ཕྱི་ལོ་1959འི་ཟླ་བ་བཞི་པའི་བདུན་ཕྲག་གསུམ་པའི་ནང་ལ་ང་མ་སུ་རི་འབྱོར་རེད། མ་སུ་རི་ལ་འབྱོར་འགྲོ་དེ་ཉི་མ་བཞི་ཙམ་རིང་ལ་ཡ་ད་ས་བོད་ནས་ཚུར་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ཡོང་། ཨེ་ནི་ཡི་གེ་ས་མཚམས་སླེབས་པའི་ཁ་ཐུག་ལ་ང་ཌི་སེན་ཊི་རི་ཟེར་ཡག་གི་གྲོད་ཁོག་བཤལ་ཡག་གི་ན་ཚ་ཅིག་ཡང་ན་བྱུང་། དེ་ཡང་ག་ལེ་ལ་ད་དྲག་བྱས་ཨེ་ནི་རྒྱ་གར་གྱི་ས་མཚམས་ཚུར་བརྒལ་ནས་ཨེ་ནི་སྦོམ་སྡེ་ལ་ངལ་གསོ་ཏོག་ཙམ་བརྒྱབ། དེ་ནས་ཏེ་སི་པུར་ནས་ཨེ་ནི་འདི་ཌ་རུ་བ་དུ་ལ་ཡ་རི་ལི་ནང་ལ་ཡ་ཉིན་མཚན་སྦྲེལ་ནས་ཡོང་བ་རེད། མི་ཁྱུག་ཁྱུག་སུ་བཀག་ཡོད་རེད། བྱེད་དུས་ཙང་ནས་རྡ་རམ་འདི་ག་ས་རྡ་རམ་ས་ཟེར་དེ་མ་སུ་རི་བིར་ལ་ཧའུ་སི་ལ་སླེབས་ནས་ཉི་མ་བཞི་ལྔ་ཞིག་རིང་ལ་ཡ་འདུག་ཉལ་ཁྲིའི་སྒང་འདུག་བསྡད་བསྡད་དུས་ཨ་མཆོག་ནང་ལ་ཡ་རི་ལིའི་སྐད་དེ་ཆ་ཐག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 ་ཟེར་ཨེ་ནི་གཟུགས་པོའི་ཡོམ་ཡོམ་ཡོམ་བྱས་བསྡད་བསྡད་ཡ་ཅིག་འདུག་བྱས་ནས་ད་སླེབས་པ་རེད་རྡ་རམ་ས་ལ། ཅེས་སོ། ཨེ་ནི་གང་ལྟར་ནེ་རུ་ང་ད་དུས་ད་གིན་གང་ལྟར་པར་གྱི་བསྟན་ཡ་དེ་རེད། བྱས་ནས་ཨེ་ནི་ནེ་རུ་དེ་མི་ཕྱག་ལས་གཞན་དག་ཡོང་གི་རེད་ལ། ད་གཙོ་བོར་ཅིག་གང་ལྟར་ནེ་རུ་56ནས་ད་ནང་ཚང་ཞེ་པོ་ཆགས་བསྡད་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་གང་ལྟར་ནེ་རུ་ཆེད་མངགས་ད་ང་ཐུག་ག་ཕེབས་པ་དེ་གསལ་པོ་ཞིག་རེད། ས་འདུག་བྱས་ནས་དེ་ནས་ཨེ་ནི་ལོ་གཅིག་ཙམ་ཞིག་མ་སུ་རི་བསྡད་པ་རེད། མ་སུ་རི་གཙོ་ཆེ་ཤོས་ལྡི་ལི་དང་ཐག་ཉེ་པོ། ཨ་ནི་ཅིག་ཕར་ཚུར་ཅིག་འབྲེལ་བ་བྱེད་ཡག་དང་གང་ཅིའི་ཆ་ནས་ཁོ་སྟབས་བདེ་པོ་ཡོད་པ་ཡིན་དུས་ཙང་ནས་ཅིག་མ་སུ་རི་ལ་སྡོད་དུས་ཨ་ནི་ཅིག་ང་ཚོ་མང་པོ་ཅིག་གིས་ད་མ་སུ་རི་རང་ལ་སྡོད་ཅིག་བསྡད་ཐུབ་ན་ཟེར་ནས་སྡོད་ཡག་གི་འདུན་པ་རེ་བཅོལ་བ་རེད། ད་ཡིན་ནའི་ཨ་ནི་རྒྱ་གར་གཞུང་གི་མི་འབྲེལ་ཡོད་ཚོའི་ཐོག་ནས་ད་མ་སུ་རི་ལ་འཕྲལ་སེལ་གྱི་སྡོད་ས་ཅིག་གྲ་སྒྲིག་གནང་བ་རེད། ད་ཡུན་རིང་པོ་ཅིག་ཆ་ནས་ཨ་ནི་ད་སྡོད་སའི་གནས་གྲ་སྒྲིག་གནང་ཡ་དེ་ཨ་ནི་རྡ་རམ་ས་ལ་ལ་ཡ་བོད་ཀྱི་ཐུགས་གཏན་འཁེལ་ནས་ཨ་ནི་ཕར་འགྲོ་ཡ་ཅིག་འདུག་བྱུང་བ་རེད། དེ་དུས་ངས་ཀྱང་ལབ་ཀྱིན་ད། དེ་ནས་མ་སུ་རི་ནས་ཐོན་ནས་རྡ་རམ་ས་ལ་ཕར་འགྲོ་ཙ་ནས་མ་སུ་རི་དྲན་གྱིན་དྲན་གྱིན་ལ་ཕྱིན་པ་ཡིན། བྱས་བྱས། ང་ཚོ་དེའི་ནང་པར་ནང་ཡོད་རེད་དེ་ཀུན་གླེང་། ཀུན་གླེང་དེ་དུས་ང་ཚོ་མ་སུ་རི་རྡ་རམ་ས་ལ་ཟེར་དེ་ག་འདྲ་ཞིག་འདུག་ག་གཅིག་གིས་ལྟ་ག་ཐད་ཤོག་ཟེར་ནས་ངས་རྡ་རམ་ས་ལ་བཏང་བ་རེད། བྱས་ཨ་ནི་ཀུན་གླེང་རྡ་རམ་ས་ལ་ཕྱིན། རྡ་རམ་ས་ལ་འཁོར་ནས་ཚུར་མ་སུ་རི་ཚུར་ལོག་ཡོང་དུས་ཙང་ནས་རྡ་རམ་ས་ལའི་ས་ཆ་དཔེ་མ་སྲིད་པའི་ཡག་པོ་འདུག་མ་སུ་རིའི་འོ་མ་ལས་རྡ་རམ་ས་ལའི་ཆུ་ཞིམ་པ་བྱས་རེད། དེ་ལྟ་ཏོག་ཙམ་སྣོན་པ་མེད་འགྲོ། བྱས་བྱས་ག་ད་ཨེ་ནི་ས་བབ་འདི་དངོས་གནས་རང་ཡང་རྡ་རམ་ས་ལ་ས་བབ་ཡང་ཅིག་བོད་ཀྱི་རྒྱ་སྐྱེད་ས་རུ་ཤ་ཡོད་བསྡད་པ་རུ་ཅིག་ད་ཡང་ཁོ་ས་ཆ་དེ་གངས་རིའི་ཐག་ཉེ་པོ་བྱས་སྙིང་རྗེ་པོ་འདུག་ག་ད་འདུག་ཟེར་ནས་རྡ་རམ་ས་ལ་ཕྱིན་པ་རེད། ཡིན་ནའི་ད་མ་སུ་རི་དཀའ་ངལ་ཆེ་ཤོས་ཁ་ཐུག་ལ་མ་སུ་རི་ལ་འབྱོར་ནས་ལོ་གཅིག་དེ་བསྡད་པའི་ཚོར་བ་དེ་ང་ཚོ་ག་དུས་ཡིན་ནའི་བརྗེད་ཡ་མེད་པ་ཡིན་དུས་ཙང་ནས་མ་སུ་རི་ཁྱོན་ནས་བརྗེད་ཀྱི་མེད་ད། ད་མ་སུ་རི་ལ་ཡ་ང་ཚོ་འབྱོར་ནས། ཛ་དྲག་གི་ང་ཚོ་ལས་ཀ་དེ་སྐབས་དེ་ད་ང་ཚོ་མ་སུ་རི་ལ་ཡ་འབྱོར་མ་འབྱོར་ནས་ད་བོད་མི་ཁྲི་ཕྲག་ཁ་ཤས་ཅིག་ག་ད་དམག་སྒོ་ལ་བརྒྱུད་བྱས་མོན་ལ་ཚུར་ཡོང་བསྡད་ཡ་ཅིག་བྱུང་བ་རེད། ཛ་དྲག་ཞེ་པོ་ཆགས་བསྡད་པ། དེའི་ནང་ལ་ནད་པ་དང་སྨན་པ་དེ་འདྲ་ཡོད་རེད། དེ་འདྲ་ཅིག་ད་ཆགས་བྱས་ཨ་ནི་དེའི་སྟེང་གི་མི་དེ་དུས་སྐབས་དེ་ཅིག་རྒྱལ་སྤྱིའི་ཚོགས་པ་རུ་དེ་འདྲའི་གི་རོགས་ཤག་བྱས་ཡོད་རེད། ཨ་ནི་ད་ཨ་མི་རི་ཀའི་ཁ་ནས་ཅིག་ཛ་དྲག་གི་ཚོགས་པ་རུ་ཅིག་བཙུགས་ནས་དེའི་ཐོག་ནས་ཞེ་དྲག་རོགས་བྱས་ཡོད་རེད། ཨ་ནི་རྒྱ་གར་གྱི་མི་སི་ཊར་གུབ་ཏ་ཡིན་ཟེར་བྱུང་ཡོད། ཁོ་རང་ཚོ་བྱས་ནས་ཨོ་ད་ཞེ་དྲག་རོགས་བྱས་ཡོད་རེད། གཙོ་ཆེ་ཤོས་རྒྱ་གར་གཞུང་གི་མི་རོགས་གནང་བྱས་རེད། དེ་ཡིན་ནའི་མེ་ས་མ་རིའི་ས་ཆ་དེ་ད་ཟླ་བ་བཞི་པ་ལྔ་པ་ཟིན་ཙ་ནས་ཚ་བ་ལངས་ཡོང་པའི་དུས་ཚོད་ཁེལ། ཨ་ནི་བོད་པ་ཚོ་ཧོབ་ཁར་བོད་སྐད་བརྗོད་དུས་ཙ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ས་ད་ངེད་རང་དེའི་དེ་ཛ་དྲག་གནས་ཚུལ་དེ་ས་བསིལ་སར་ཅིག་ཡ་ཅིག་ངན་གཏམ་ར་རུ་ཅིག་བྱུང་ན། ཨ་ནི་ས་བསིལ་སར་ཕྱིན་བྱས་ལྟོ་ཆས་དང་དེའི་དེ་ནར་དོང་ནི་སྤྲད་མཁན་ད་ ཁག་པོ་རེད་བ། འགྲིག་གི་མ་རེད་བ། སོ་སོ་སོ་ཅིག་ལས་ཀ་རུ་བྱས་བྱས་ད་ཚུགས་ཐུབ་ཅིག་བཙལ་དགོས་རེད་བ། ཨ་ནི་གཞན་དག་ལས་ཀ་བྱེད་ཡ་ཟེར་གི་ཡོད་མ་རེད། ཨེ་ད་མང་ཆེ་དེ་ལམ་བཟོ་རྒྱུ་ག་ཕྱིན་པ་རེད། སྒང་ཏོག་ལ་འབྲས་ལྗོངས་ནང་ལ་མཚོ་ཁ་གཅིག་ཨེ་ནི་ཀུ་ལུ་དང་ཅམ་པ་དང་དེ་ཚོ་རྒྱག་རྒྱུ་ཡང་ལམ་བཟོ་མཚོ་ཁ་རུ་གཅིག་ད་དགེ་འདུན་པ་ཡི་སྟོང་ཕྲག་ཁ་ཤས་ཅིག་ད་ལམ་བཟོ་རྒྱུ་ག་ཕྱིན་བྱས་ད་འདུག་སེ་ཕྱིན་པ་རེད། མ་སུ་རི་སླེབས་ནས་དེ་59འི་དབྱར་ཐོག་དེའི་རིང་ལ་ད་ངས་ལ་ཛ་དྲག་གི་ད་ངས་ལ་ཅིག་ལས་ཀ་དེའི་དེ་མགོ་རུ་ཅིག་འཁོར་བ་བྱས། དེའི་ཐོག་ལ་ཤུགས་རུ་སྒྲིལ་བྱས། དེ་ནས་ཕྲན་བུ་ཅིག་མར་ལྷིང་རུ་བཞག་ཡོང་དུས་ད་ང་ཚོ་སློབ་གྲྭ་གལ་ཆེན་པོ་ཞིག་རེད། སློབ་གྲྭ་བཙུགས་དགོས་ཀྱི། གང་ལྟར་ང་ཚོ་ཚང་མ་ལོག་སོ་སོའི་ཉམས་མྱོང་གི་ཐོག་ནས་བོད་ལ་ཡ་ངས་དེ་གི་ལབ་པ་ནང་བཞིན་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་གཞུང་ལ་བརྟེན་པའི་ཤེས་ཡོན་ཧ་ལས་པའི་སྤུས་དག་པོ་ཡོད་རེད། ང་རང་ཚོ་བོད་ཡིག་དེ་རྒྱ་གར་ནས་ཚུར་པཱ་ལི་དང་ད་ག་ནང་བཞིན་གྱི་ལྷག་པར་དུ་ཡང་ལེགས་སྦྱར་གྱི་ཡི་གེ་ནང་ལ་ཡོད་བསྡད་པའི་ཨ་ནི་བཀའ་བསྟན་བཅོས་མང་པོ་ཞིག་ཚུར་བསྒྱུར་ཡོང་དུས་ཙང་ནས་ཨ་ནི་བོད་ཡིག་དུས་མཉམ་དུ་ཡར་རྒྱས་ཕྱིན། མིང་ཚིག་འདི་དེ་འབེལ་པོ་ཞེ་པོ་ཆགས། ཁོ་རང་ཁ་ཐུག་ཁ་ཐུག་ཁ་ཐུག་ཕར་མིང་ཚིག་གསར་པ་བཟོ་དགོས་ཡ་གསར་པ་བཟོས། རྙིང་པ་ཡོད་པ་རྙིང་པ་བེད་སྤྱོད་བྱ་ཡ་རན་གྱི་ཡོད་ན་རྙིང་པ་ཁོ་རང་བེད་སྤྱོད་བྱས་འདུག་ཕྱིན་ཙང་བོད་ཡིག་དེ་ལེགས་སྦྱར་གྱི་ཆོས་བརྒྱུད་བསྒྱུར་བ་དང་མཉམ་དུ་ལ་ཡར་རྒྱས་ཞེ་པོ་ཕྱིན་བྱས། ད་དེ་རིང་ཁ་སང་དུས་ཚོད་ལ་འཛམ་བུ་གླིང་ས་སྟེང་འདིའི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་ཆ་ཚང་བ་ཅིག་གི་འགྲེལ་བཤད་རྒྱག་དགོས་བྱུང་ན་སྐད་ཡིག་བོད་ཀྱི་ཡི་གེ་འདི་ཡག་ཤོས་ཆགས་ཡོད་རེད། ལེགས་སྦྱར་ཡོད་རེད་དེ་ལེགས་སྦྱར་ནི་dead language། གཞན་དབྱིན་ཇི་དང་ཧིན་དི་ཟེར་དུས་འཕྲད་དེ་ད་ག་ནང་བཞིན་ཅིག་ཡོང་གི་འདུག་ག་ད་བོད་ཡིག་ནང་ལོགས་ལ་ད་ཧ་ལས་པའི་སྤུས་དག་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཧ་ལས་པ་ཅིག་ཡོད་རེད། ད་ཡིན་ནའི་ཐབས་སྐྱོ་བ་ཅིག་ལ་ཅིག་སློབ་གཉེར་རྒྱག་ས་དེ་ཚོའི་ནང་ལོགས་ལ་ཡང་ད་དངོས་གནས་རང་མཁས་པ་ཕུལ་དུ་ཕྱིན་པ། མཁས་པའི་དབང་པོ་དཔལ་ནཱ་ལེནྡྲའི་མཁས་པ་ལ་འགྲན་བཟོད་པ་དེ་འདྲ་ཡོད་རེད་དེ། མང་ཚོགས་དེ་ཧ་ལས་པའི་ཤེས་ཚད་སྐྱོ་པོ་རེད། སངས་རྒྱས་པའི་ཆོས་དངོས་གནས་དཔེ་ཞག་རྩི་ཡོད་བསྡད་པ་ཅིག་གི་ཆོས་དེ་མང་ཚོགས་ཤེས་ཡོན་མེད་པ་ཡིན་དུས་ཙང་ནས་ཨ་ནི་ཆོས་དེ་ད་གང་ཞིག་གཏོར་བཅོམ་བྱེད་ཡག་སོགས་ཞབས་བརྟན་བྱེད་ཡག་སོགས་ཅིག་གང་ཕྱིན་བྱས་ཨ་ནི་ཆོས་ཁོ་རང་བརླག་པོ་ཞིག་ཆགས་འདུག་ཟེར། ད་གང་ལྟར་འདི་ངས་འདི་བཤད་དགོས་ཡ་དེ་རྩ་བ་ཆོས་ཕྱོགས་ཐོག་ནས་ད་མང་ཚོགས་ད་ཤེས་ཚད་སྐྱོ་པོ་ཞིག་རེད་དེ། ཡིན་ནའི་ད་བོད་ཡུལ་གྱི་ནང་ལ་ང་ཚོ་ཆོལ་ཁ་གསུམ་ཡོངས་རྫོགས་ཐོག་ལ་སངས་རྒྱས་པའི་ཆོས་ད་རྒྱ་སྤུས་དག་པོ་ཅིག་ཡོད་རེད། ཡིན་ནའི་དེས་ང་ཚོའི་ལུང་པ་སྲུང་ཐུབ་ཡོད་མ་རེད། སྐྱོབ་ཐུབ་ཡོད་མ་རེད། ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་རང་གི་ཐོག་ནས་བདེ་སྡུག་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་ཡོང་ཡ་མ་རེད་ད། སྡུག་བསྔལ་སེལ་ཡ་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་ཡོང་ཡ་ཅིག་ད། བདེ་བ་སྒྲུབ་ཡ་ཟེར་དེ་སྨོན་ལམ་བརྒྱབ་ཕྱག་མཆོད་འབུལ་བྱས་ནས་ཡོང་ཡ་མ་རེད་ད། བདེ་སྡུག་ཟེར་ཡ་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་རེད། རྒྱུ་དང་རྐྱེན་ཟེར་ཡ་དེ་བདེ་སྡུག་མྱོང་མཁན་སོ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 ས། ཀརྨ་ཟེར་དེ་ལས་ཟེར་ཡ་དེ་ཀརྨ་རེད་བ། ཀརྨ་ཟེར་ཡ་དེ་བྱ་བ་རེད་བ། ཨེག་ཤན། ཨེག་ཤན་ཐོག་ནས་བདེ་སྡུག་ཡོང་དགོས་རེད་མ་གཏོགས། ཨེག་ཤན་མ། ཨེག་ཤན་ག་ཚོད་ད་བྱ་བ་མ་གྲུབ་པ་ཅིག་སྡུག་བསྔལ་ཡོང་སྡུག་བསྔལ་ཞི་བར་ཤོག་ཟེར་སྨོན་ལམ་བརྒྱབ་ནི་ཕན་མ་རེད། ཅེས་དང་། ང་ཚོ་བོད་པ་ཚོས་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་མཁན་བཟོ་འདྲ་ཅིག་ཨོ་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ནས། ལས་ཀ་ཚང་མ་ལོ་སངས་རྒྱས་ལ་ཡར་དཀྲིས་བྱས་ང་རང་ཚོ་འགུལ་སྐྱོད་གང་མ་བྱེད་པ་ཞིག་འདུག་བསྡད་འདུག་རེད། དེ་ནོར་འཁྲུལ་རེད་པ། ཤེས་སོང་ང་། དཔེར་ན་ཁྱེད་རང་ཚོས་སློབ་སྦྱོང་བྱས་ཆ་བཞག་ནས། ད་འཕགས་པ་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ན་ཨེ་ད་གས་འགྲིག་གི་རེད་ཟེར། ཨེ་ནི། སོ་སོས་རང་སྦྱོང་མ་བྱས་པ་བྱས་སློབ་སྦྱོང་མ་བྱས་པ་བྱས་ཉལ་བསྡད་ན། ཨེ་ནི། གཞུག་གུ་ཨེག་ཛ་མི་ནེ་ཤན་ཞུ་ཙ་ནས་པཱ་སི་འཁྱོལ་གྱི་རེད་པས། འཁྱོལ་མ་རེད་པ། འཁྱོལ་མ་རེད་པ་ཡ། འཇམ་དཔལ་དབྱངས་ལ་བྱིན་རླབས་ཡོད་རེད་དེ་ནི་གཙོ་བོ་སོ་སོའི་ངོས་ནས་འབད་རྩོལ་བྱེད་དགོས་རེད་པ། གཅིག་པ་རེད་པ་ཡ། ང་ཚོ་བོད་དེ་ཆོས་ཕྱོགས་ཐོག་ནས་ཧ་ལས་པའི་སྤུས་དག་པོ་ཡོད་རེད་དེ། ཡིན་ནའི་འཛམ་བུ་གླིང་ཀུན་ཏུ་མཐུན་པའི་ཕ་གི་རྗེས་ཟིན་ཐུབ་པ་ཞིག་ང་ཚོ་བྱས་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་སེམས་ནང་ལ་ཡ། ད་སྐུ་མདུན་སྐུ་གོང་མས་འབད་བརྩོན་གནང་འདུག་སྟེ། ཡག་པོ་གཅིག་གི་གཞུག་གུ་འཁྱོལ་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་ད་འཛམ་བུ་གླིང་རྗེས་ཟིན་ཐུབ་པ་ཅིག་བྱེད་ཡ་ལ་ཡ་འབད་བརྩོན་གནང་ཤག་དབུ་ཞིག་བཙུགས་འདུག་སྟེ་ད་འཁྱོངས་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་59ལོ་ལ་རྒྱ་གར་ལ་འབྱོར་བྱས་ཡོང་དུས་ཙང་ནས་ད་མ་གཞི་51ལོ་ལ་ངས་ཆོས་སྲིད་གཉིས་ཀྱི་འགན་བླངས་པ་ཡིན། 52 53དུ་ནས་ད་ང་ཚོ་སློབ་གྲྭ་བཙུགས་དགོས་ཀྱི་བྱས་ནས་ང་ཚོ་དེ་དུས་ཡང་ད་བཀའ་བློན་ང་ཕོད་ད་ཁོ་ཚོ་ད་གཙོ་བོ་རེད། ངས་དེ་དུས་འགྲེལ་བཤད་རུ་རྒྱབ་རེ་འདུན་རུ་བཏོན་བྱས་ད་ཡིན་ནའི་ཁོ་རྒྱ་མིས་དབང་བསྒྱུར་བྱས་ཚར་རེད། ལས་ཀ་ཅིག་དེ་ཚོའི་གྲས་མང་པོ་ཅིག་ད་རྒྱ་མི་རང་གིས་བྱས་བཞག་པ་ཅིག་མ་གཏོགས་ནི་ང་ཚོས་ད་སོ་སོ་རང་གི་བོད་པའི་ཁྱད་ཆོས་མཐུན་པ་ཅིག་གིས་ད་སློབ་སྦྱོང་སྤྲད་ཟེར་མཁན་དེ་ནི་ཡོང་ཡ་མི་འདུག་ག་ད་དེ་ནས་ང་ཚོ་59ལོར་རྒྱ་གར་ལ་སླེབས་ནས་ང་ཚོ་ཛ་དྲག་གི་ལས་ཀ་དེ་མར་ཕྲན་བུ་ལྷིང་བཞག་པའི་ཁ་ཐུག་ལ་ཡ་ད་ང་ཚོ་སློབ་གྲྭ་བཙུགས་ཡ་དེ་བསམ་བློ་བཏང་བྱས་ནི་མུ་སུ་རི་ལ་ཡ་དེ་དུས་བོད་ནས་ཚུར་ཛ་དྲག་ཡོང་བསྡད་པའི་བཙན་བྱོལ་བ་འདིའི་འདི་ཅིག་ཕོ་རང་རོ་ཤ་སྟག་ཅིག་རེད་མ་གཏོགས་དེ་འདྲས་ཀྱི་སྤུ་གུ་གཞོན་དེ་འདྲས་ཤ་སྟག་ཡོད་མ་རེད། ད་ཡིན་ནའི་དེའི་ནང་གི་ན་གཞོན་པ་གཞོན་པ་དེ་འདྲ་ཞིག་གིས་མི་50ཙམ་ཕྱིན་པ་ཡོད། དེ་འདྲ་ཞིག་གིས་སྔོན་ལ་ང་ཚོ་དེ་ཐོག་མའི་ད་སློབ་སྦྱོང་རྟེན་གཞི་དེ་དེ་མུ་སུ་རི་ལ་ཚུགས་བྱས་འདུག་བྱས་རེད། ད་དེ་སློབ་གྲྭ་རྒན་ཤོས་དེ་ཆགས་བསྡད་པ་རེད། བྱས་ནས་དེ་ནས་དུས་ཚོད་འདིའི་གཡས་གཡོན་ལ་ཡ། ང་ཚོ་ངོ་ཤེས་པ་ཞིག་གིས་སྐྱེ་ས་རུས་ཁུངས་པོ་ལན་ནས་ཡིན་པ། ཁོ་རང་རྒྱ་གར་ལ་ཡུན་རིང་པོ་བསྡད་ནས་ད་པོ་ལན་དམར་པོའི་ལུང་པ་ཆགས་ཚར་དུས་ཙང་ནས་དེ་ནས་བཟུང་ཕལ་ཆེར་བཙན་བྱོལ་ལ་ཡོང་བ་རེད། ཨ་ནི་རྒྱ་གར་དུ་བ་བསྡད་བྱས། ང་ཚོ་ནམ་རྒྱུན་པོ་ལན་པོ་ལགས་པོ་ལན་པོ་ལགས་ཟེར་གི་རེད། མི་སི་ཊར་ཕི་རིད་མན་ཟེར་ཅིག་ཁོང་གཟུགས་པོ་ད་སྐྱོ་པོ་ཞེ་པོ་ཅིག་རེད། དཔེ་རྩེ་རུ་འདུག་ཆུ་ཞིག་འགྲོ་བསྡད་ཀྱི་རེད། ཁོ་རང་གཟུགས་པོ་སྐྱོ་པོ་རེད། བསམ་བློ་ཞེ་པོ་ཅིག་གྲུང་གི་ཡོད་ད། བྱས་ནས་ཨ་ནི་བུ་ཁྱིམ་བཙུགས་དགོས་རེད། ཧོམ་ཟེར་བཙུགས། ཆིལ་ཌེན་སི་ཧོམ་ཟེར་བཙུགས་དགོས་རེད། དེའི་ནང་ལ་ཨ་ནི་སྤུ་གུ་མང་པོ་ཅིག་གིས་དཔེ་ག་ཟེར་རེད། ག་ཟེར་ད་སྤྱིར་བཏང་སློབ་གྲྭ་བྱས་ནས་འདུག་སེ་འགྲོ་བསྡད་པ་གཅིག་པོ་མ་ཡིན་པ། ཁོ་རང་ཁྱིམ་ཚང་ཁྱིམ་ཚང་བྱས་ནས་བྱུང་ན། ཨ་ནི་སྤུ་གུ་ཚོའི་བསམ་བློའི་ནང་ལ་ཡང་སོ་སོའི་གཅིག་གི་ཁྱིམ་ཚང་གི་འདུ་ཤེས་རུ་བྱས། ཨ་ནི་དེའི་ཕ་ཚབ་མ་ཚབ་བྱས། དེའི་རིགས་ཀྱི་བྱམས་སྐྱོང་ཡག་པོ་བྱས་བྱས་པ་ཡིན་ན་དེ་ཁྱད་པར་ཡོད་རེད། ཨོ་བློ་གྲོས་འདི་སྤོ་གི་བཏོན་པ་རེད། འདུག་ཟེར་ན་ད་ང་ཚོ་འདི་མུ་སུ་རི་ལ་ཡ་ཨ་ནི་ཁྱིམ་ཚང་བཙུགས་པ་རེད། ཟེར་ད་གང་ལྟར་ཡང་ཡིན་འདས་པའི་ལོ་ད་50བརྒལ་དེའི་རིང་ལ། བོད་པའི་སློབ་ཕྲུག་ད་སྟོང་ཕྲག་མང་པོ་ཅིག་གང་ལྟར་འཚར་ལོངས་བྱས། སློབ་སྦྱོང་བྱས། སྔོན་ལ་སློབ་སྦྱོང་བཟང་ངན་ལ་མ་ལྟོས་པའི་སློབ་སྦྱོང་བྱས་ཐོབ། ད་འདུག་བྱས་ནས་དེ་རིང་ཁ་སང་ད་ང་ཚོ་བཙན་བྱོལ་ཆགས་ནས་ལོ་50ཕྱིན་པའི་གཞུག་གུ་ད་ང་ཚོ་ཅིག་འཛིན་སྐྱོང་གི་ཅིག་ལས་འགན་འཁྱེར་མཁན་ད་ཕལ་ཆེར་ཚང་མ་ལོ་གང་ལྟར་ང་ཚོ་རྒྱ་གར་ལ་སླེབས། སློབ་གྲྭ་ཁག་ནས་སློབ་སྦྱོང་བྱས་ནས་ཡར་ཐོན་བསྡད་མཁན་ད་ཕལ་ཆེར་ཤ་སྟག་ཆགས་བསྡད་པ་རེད། ད་རེ་ཟུང་རེ་ཟུང་ད་བགྲེས་སོང་འདྲ་ཡོད་ན་མ་གཏོགས་གཞན་ཚང་མ་ལོ་སློབ་གྲྭ་འགྲིམས་ནས་སློབ་སྦྱོང་ཐོན་བསྡད་པ་ཤ་སྟག་རེད། དེ་བཞིན་དུ་སློབ་གྲྭ་ཡས་མས་ནས་ཐོན་པའི་ཨེ་ནི་སློབ་སྦྱོང་ཡོད་བསྡད་མཁན་དེ་རིགས་འཛམ་བུ་གླིང་ཅིག་ལུང་པ་མང་པོའི་ནང་ལ་ཡང་ཁ་ཤས་ད་མཐོ་རིམ་གྱི་སློབ་སྦྱོང་བྱས་ནས་སློབ་པ་མཐར་སོན་བྱས་ཅིག་མཁས་པའི་མིང་གི་ཐོག་ནས་ཡུ་ནི་ཝར་སི་ཊི་འདྲ་གི་དགེ་རྒན་བྱེད་མཁན། ཡང་ཅིག་འདི་མེད་ན་ཡང་གང་ལྟར་ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་ལུང་པ་འདིའི་ནང་གི་པའི་སྤྱིར་བཏང་གི་ད་མིའི་པའི་ཐོབ་ཐང་རོགས་པའི་ཆ་ཚང་ལོངས་སྤྱད། ལུང་པ་འདིའི་ནང་གི་ཁོ་རང་དངོས་གནས་ཅིག་ལག་རྩལ་པ་ཡིན་ནའི་འདྲ། ཅིག་མཁས་པ་ཡིན་ནའི་ཤེས་ཡོན་ཅན་ཡིན་ནའི་འདྲ། གང་ལྟར་དེ་འདྲ་བྱས་ནས་ད་བསྡད་བསྡད་མཁན་ཆགས་འདུག་ག་ཨོ་ཡག་པོ་ཞེ་དྲག་ཟེར་བ་རེད། ང་ཚོ་འགོ་བཙུགས་སྟངས་དེ་ནས་མར་བྱས་ནས་ལོ་རྒྱུས་དེ་ནས་མར་བསམ་བློ་ཞིག་བཏང་པ་ཡིན་ན། ཨོ་ང་ཚོ་གྲ་འགྲིག་པོ་ཞེ་དྲག་རེད། ཞེ་དྲག་ཡག་པོ་རེད་ཤག་ད་དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་དེ་དེ་སྔ་ད་འདས་པའི་ལོ་ད་50ལྷག་གི་རིང་ལ་དཀའ་ལས་རྒྱག་མཁན་གྱི་མི་དེ་དེ་རྗེས་དྲན་བྱེད་དགོས་པ་རེད། ད་ངས་ཟེར་བསྡད་ཡག་གི་པོ་ལན་པོ་ལགས། ད་ག་ནང་བཞིན་གྱི་ཕྲེང་རིང་པཱ་ལགས། ཕྲེང་རིང་ཨ་མ་ལགས། ཧུར་ཐག་པ་ཐག་བྱས་སོང་། ད་དེ་དང་དེས་མཚོན་པའི་ཅིག་དེ་དགེ་རྒན་དང་ལས་བྱེད་པ་ད་འདས་གྲོངས་ཟིན་པ་དེ་གྱིས་དེ་ད་ང་ཚོ་དྲན་པའི་ཡུལ་རེད། ད་དེ་གྱིས་དེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དེ་གྱིས་དེ་གི་ཆེད་དུ་སྨོན་ལམ་རྒྱག་ཡག་ད་དེ་གྱིས་དེ་གི་བཀའ་དྲིན་མ་བརྗེད་པ་བྱས་དེ་གལ་ཆེན་པོ་རེད། ཨེ་ནི་ད་ལྟ་དེ་ལས་ཀ་བྱས་དང་བྱེད་བཞིན་པ་དེ་གྱིས་དེ་ཞེ་དྲག་ད་བཀའ་དྲིན་ཆེན་པོ་རེད། ང་ཚོ་སྒྲིག་འཛུགས་ཆེན་པོ་དེ་འདྲ་ཅིག་གི་ཚགས་ཚུད་པོ་ཡོང་ཟེར་དེ་མི་མང་པོ་ཅིག་གིས་མདོར་ན་མ་བྱས་ནས་བཟུང་ཞིག་གིས་ གད་པ་ནས་བཟུང་ཅིག་ཚང་མས་སོ་སོ་སོའི་སྐབས་བབ་ཀྱི་ལས་འགན་དེ་ཅིག་ཡང་ན་མ་ཐིག་མེད་པར་ཧུར་ཐག་པ་ཐག་བསྒྲུབས་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཁོ་ཡར་རྒྱས་དང་ཚགས་ཚུད་པོ་ཡོང་དགོས་རེད་མ་གཏོགས། མི་གཅིག་གིས་ཡོང་ཐུབ་ཡ་ཡོད་མ་རེད་པ། མི་རེ་ཟུང་གིས་ཡོང་ཐུབ་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་དེ་ལས་བྱེད་ཚང་མ་ལོག་ལ་ཡ་ཨེ་ནི་ད་རེས་གོ་སྐབས་འདི་བསྟུན་བྱས་ཨེ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན།